ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དབྱིན་ཇིའི་ལུང་པར་རྟེན་གཞི་བྱས་ཡོད་པའི་བོད་རང་དབང་ངམ་Free Tibet་ཡིས་རྒྱལ་སྤྱིའི་ཆོས་ལུགས་མི་སྣ་དང་ཆབ་སྲིད་པ། སྲིད་གཞུང་། ད་ག་རང་བཞིན་གྱི་གཞུང་འབྲེལ་མིན་པའི་ཚོགས་པ་ལ་སོགས་པ་གོང་ས་ཏཱ་ལའི་བླ་མའི་སྐུའི་ཡང་སྲིད་ཀྱི་སྐོར་ལ་བོད་མི་མང་ལ་རྒྱབ་སྐྱོར་གྱི་ལངས་ཕྱོགས་བརྟན་པོ་འཛིན་དགོས་པ་མཚན་རྟགས་བསྡུ་རུབ་ཀྱི་དྲ་ལམ་གྱི་ལས་འགུལ་ཞིག་སྤེལ་བཞིན་འདུག། རྣམ་པ་ཚོ་freetibet.org་ཞེས་པའི་དྲ་ཚིགས་འདི་ལ་ཕེབས་ཏེ་Take Action་ཞེས་པ་འདི་ལས་ལས་འགུལ་ཁག་བསྣམས་པ་ཡིན་ན་Hands Off the Dalai Lama་ཞེས་པའི་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཡང་སྲིད་ལ་རྒྱ་ནག་གིས་ཐེ་ཇུས་བྱས་ཏེ་འགྲེ་ལོག་སྐྱོང་རྒྱུ་ངོས་ལེན་མེད་ཅེས་པ་འདིའི་སྐོར་ནས་མཐོང་ཐུབ་ཀྱི་འདུག། འདིའི་ནང་དུ་རྒྱ་ནག་གཞུང་གིས་བོད་མི་མང་གི་མངོན་འདོད་རྩིས་མེད་ངང་ཁོ་ཚོའི་དགོས་མཁོ་ལྟར་ཡང་སྲིད་ངོས་འཛིན་བྱེད་སྲིད་པས། འདི་ལ་གོང་ས་མཆོག་གི་ཡང་སྲིད་དང་འབྲེལ་བའི་ལོ་རྒྱུས་དང་ལམ་ལུགས་སོགས་ངོ་སྤྲོད་ཀྱི་ཡི་གེ་དང་མཉམ་དུ། ཆོས་ལུགས་མི་སྣ་དང་ཆབ་སྲིད་པ། སྲིད་གཞུང་། རྒྱལ་སྤྱིའི་སྒྲིག་འཛུགས་ཁག་བཅས་ལ་གོང་ས་ཏཱ་ལའི་བླ་མའི་སྐུའི་ཡང་སྲིད་འཚོལ་བ་ལ་བོད་མི་མང་ལ་ཐོབ་ཐང་ཆ་ཚང་བ་ཡོད་པར་རྒྱབ་སྐྱོར་ཞུ་དགོས་པ་དང་། ལྷག་པར་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བདམས་སྲིད་པའི་ཏཱ་ལའི་བླ་མའི་ཡང་སྲིད་ཅིག་ལ་ངོས་ལེན་མེད་པ་གསལ་སྟོན་གྱིས་ལངས་ཕྱོགས་བརྟན་པོ་འཛིན་དགོས་པ་ངས་འབོད་སྐུལ་ཞུ་རྒྱུ་ཡིན་ཞེས་བྲིས་ཡོད་པའི་ཡི་གེ་འདིའི་ཐོག་ལ་སོ་སོའི་མིང་དང་གློག་འཕྲིན་ཁ་བྱང་སྤྲད་དེ་མཚན་རྟགས་བཀོད་ཐུབ་ཀྱི་འདུག། བོད་རང་དབང་ཐེབས་རྩ་ཁང་གིས་མཚན་རྟགས་50000་ཡོང་བའི་དམིགས་ཡུལ་བཅངས་འདུག་ལ། ད་ལྟ་23000་ལྷག་བྱུང་འདུག། ཡང་བོད་རང་དབང་ཐེབས་རྩ་ཁང་གིས་སྐུ་ཉིད་ཀྱི་གློག་འཕྲིན་དང་མིང་སོགས་ལས་འགུལ་འདི་ཁོ་ནའི་ཆེད་དུ་མ་གཏོགས་གཞན་ལ་བེད་སྤྱོད་མི་བྱ་རྒྱུའི་ཁས་ལེན་ཡང་བྱས་འདུག། ཨ་རིའི་ནང་དུ་ལོ་རེ་རེ་ལ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་སྙན་ཐོ་དང་། ལྷག་པར་དུ་རྒྱ་ནག་དང་འབྲེལ་བའི་སྙན་ཐོ་ཁ་ཤས་ཡོད་པའི་ནང་ནས་གལ་ཆེ་ཤོས་ཀྱི་ཁོངས་སུ་བརྩི་བཞིན་པ་གཅིག་ཡིན་ན། ཨ་མི་རི་ཀ་གི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གིས་འདོན་བཞིན་པའི་ལོ་འཁོར་སྙན་ཐོ་དེ་ཆགས་ཡོད། ཉི་མ་ཁ་ཤས་ཀྱི་སྔོན་ལ་བཏོན་པའི་སྙན་ཐོ་འདིའི་ནང་དུ་བོད་དོན་གྱི་ཐད་ལ་བརྗོད་པ་གཙོ་བོ་གང་ཡོད་པ་ལ་ང་ཚོས་མཉམ་དུ་ལྟ། རྣམ་པ་ཚོ་གཤམ་དུ་ཤར་བཞིན་པའི་cesis.gov་ཞེས་པའི་དྲ་ཚིགས་འདིའི་ནང་དུ་ཕེབས་ཚེ། ཤོག་གྲངས་370་ལྷག་ཡོད་པའི་ཕྱི་ལོ་2023་ལོའི་རྒྱ་ནག་གི་ཐད་ཀྱི་ལོ་འཁོར་སྙན་ཐོ་ཆ་ཚང་བ་དང་། ཡང་ཤོག་གྲངས་30་ལྷག་ཅན་གྱི་སྙན་ཐོ་སྙིང་བསྡུས་བཅས་གཉིས་ཀ་ཕབ་ལེན་དང་ལྟ་ཀློག་བྱེད་ཐུབ་ཀྱི་འདུག། སྙན་ཐོ་འདིའི་བརྗོད་པ་གཙོ་བོའི་ནང་དུ། སྙན་ཐོ་འདི་ནི་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་དམར་ཤོག་སྤྱི་ཁྱབ་དྲུང་ཆེ་གི་གོ་གནས་ཀྱི་ལས་ཡུན་གསུམ་པ་བཟུང་ནས། མའོ་ཙེ་ཏུང་གི་རྗེས་ཀྱི་བསྒྱུར་བཅོས་དུས་རབས་ཀྱི་སྒྲོམ་གཞི་དང་འགལ་བའི་ལོ་ཞིག་དང་། ཤིན་ཅང་ཡུ་གུར་རང་སྐྱོང་ས་ཁུལ་དང་རྒྱ་ནག་རྒྱལ་ཡོངས། བོད་མི། གཞན་ཡང་གྲངས་ཉུང་མི་རིགས་བཅས་ཕྱོགས་ཡོངས་ལ་ཚད་མཐོའི་དྲག་གནོན་མུ་མཐུད་ནས་བྱས་པའི་ལོ་ཞིག་རེད་ཅེས་བཀོད་འདུག། འདི་ནི་སྤྱི་ལོ་2022་ལོའི་ཕྱི་ཟླ་6་པ་ནས་2023་ལོའི་ཕྱི་ཟླ་11་བར་གྱི་སྙན་ཐོ་ཡིན་ཞིང་། འདིའི་བར་གྱི་ཨ་མི་རི་ཀ་གི་གྲོས་ཚོགས་སུ་ཉན་ཞིབ་ཚོགས་པ་ཁག་ཀྱང་གཞི་ལ་བཞག་ཡོད་པ་རེད། དེའི་ནང་དུ་2023་ལོའི་ཕྱི་ཟླ་3་པའི་ནང་བོད་ཀྱི་རིག་གཞུང་རྩ་མེད་དང་མི་རིགས་གཅིག་གྱུར་བཟོ་བ། རྒྱལ་མཚམས་བརྒལ་བའི་དྲག་གནོན་ཞེས་བོད་སྐྱོབ་ཅེས་པའི་ཉན་ཞིབ་ཚོགས་པ་དེ་ཡང་ཚུད་འདུག། ཡང་ལོ་འདི་ནི་ཆོས་ལུགས་ཁག་དམར་ཤོག་རིང་ལུགས་ལ་བཙན་སྒྱུར་བྱེད་ཐབས་སྡུག་ཤོས་ཀྱི་ལོ་ཞིག་དང་། འདིའི་ནང་དུ་བོད་ཀྱི་ས་ཁུལ་མ་ཡིན་པའི་ས་གནས་གཞན་དུ་ཡིན་ན་ཡང་བོད་བརྒྱུད་ནང་བསྟན་སྤེལ་བ་ལ་དམ་དྲག་བྱས་ཡོད་པ་བཀོད་འདུག། ཡང་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་བསྒྲགས་ཡིག་ཁག་ཅིག་ཀྱང་སྙན་ཐོ་འདིའི་ནང་དུ་བཀོད་ཡོད་པ་རེད། འདིའི་ནང་མཉམ་འབྲེལ་རྒྱལ་ཚོགས་ལ་བོད་ནང་དུ་ནང་མི་ཁ་བྲལ་གཏོང་བའི་སྲིད་ཇུས་ལ་བརྟག་ཞིབ་བྱེད་དགོས་པའི་འབོད་སྐུལ་ཡི་གེ་དེ་དང་། ཡང་ཐར་མོ་ཧྥི་ཤར་བཟོ་ཚོང་ཁང་ལ་ཁོ་ཚོའི་ཐོན་རྫས་དེ་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བྱེད་བྱེད་ཀྱི་ལག་ཆ་ལ་བརྩི་གི་ཡོད་དམ་ཞེས་རྩད་གཅོད་ཡི་གེ་བཏང་ཡོད་པ། རྒྱ་ནག་གིས་བོད་མིའི་རྒྱུ་རྫས་བསྡུ་ལེན་བྱེད་པ་ལ་མཚམས་འཇོག་གི་ཐབས་ལམ་འཚོལ་བར་ཨ་རིའི་ནང་གི་ཆེད་མཁས་པ་ཚོ་ལ་ལམ་སྟོན་ཞུས་པ་སོགས་ཚུད་འདུག། དེ་མིན་ཡང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཇེ་བཟང་ལ་སོང་མེད་པ། གངས་སྐྱེས་སྒྲུབ་པ་སྐྱབས་དང་རོང་བོ་གངས་དཀར་ལྟ་བུའི་བོད་ཀྱི་ཆབ་སྲིད་བཙོན་པ་ཚོ་གློད་གྲོལ་བཏང་མེད་པ། རྒྱ་ནག་གིས་གོང་ས་ཏཱ་ལའི་བླ་མའི་སྐུ་ཚབ་དང་གྲོས་མོལ་བྱེད་རྒྱུའི་འདོད་པ་མེད་པ། དྲ་ཐོག་ཏུ་གོང་ས་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་བྱས་པའམ་པར་བཀོད་པ་སོགས་ལ་བཙོན་འཇུག་ཁྲིམས་ཐག་གཅོད་བཞིན་པ། དྲ་ལམ་དུ་མི་མང་གི་བསམ་ཚུལ་བཤད་རྒྱུ་ལ་དམ་དྲག་བྱེད་བཞིན་པ། ཨ་རིའི་ནང་གི་བོད་མི་ཚོ་ལ་རྒྱལ་མཚམས་བརྒལ་བའི་དྲག་གནོན་བྱུང་གི་ཡོད་པ་སོགས་ཚུད་འདུག། དེ་མཚུངས་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་ལས་འགུལ་ཚོགས་པ་སོགས་མཉམ་འབྲེལ་གྱི་ཐོག་ནས་བོད་ནང་གི་དངོས་ཡོད་ལ་དཔྱད་ཞིབ་བྱེད་དགོས་པ། རྒྱུ་རྫས་བསྡུ་ལེན་དང་སོ་ལྟ་བྱེད་བྱེད་ཀྱི་ཤེས་རིག་ཐོན་རྫས་ཁག་རྒྱ་ནག་ལ་བཙོང་མཁན་ཨ་མི་རི་ཀ་གི་ཁེ་ལས་ཁང་ཁག་ལ་ཉེས་ཆད་གཅོད་རྒྱུའི་ཁྲིམས་བཟོ་དགོས་པ། རྒྱལ་སྤྱིའི་གཞུང་དང་ཚོགས་པ་ཁག་མཉམ་འབྲེལ་གྱིས་བོད་བརྒྱུད་ནང་བསྟན་གྱི་བྱེད་སྒོ་རང་དབང་ཡོང་ཕྱིར་རྒྱ་ནག་ལ་མཉམ་འབྲེལ་གྱི་གནོན་ཤུགས་སྤྲོད་རྒྱུ། རྒྱ་ནག་གཞུང་གིས་གོང་ས་མཆོག་ཉེན་ཁ་བསྒྲགས་རྒྱུ་མཚམས་འཇོག་གིས་གྲོས་མོལ་བསྐྱར་གསོ་ཡོང་བར་འབོད་སྐུལ། ཁྲིམས་དང་སྒྲིག་གཞི་གང་ཡང་མི་མཐུན་པའི་ཐོག་ནས་བོད་མི་ཚོར་འཇིགས་སྐུལ་དང་བཙན་ཁྲིད། བཙོན་འཇུག་བྱེད་བཞིན་པ་མཚམས་འཇོག་བྱེད་དགོས་པའི་འབོད་སྐུལ། པཎ་ཆེན་རིན་པོ་ཆེ་དང་ཡབ་ཡུམ་སྐུ་འཁོར་བཅས་པ་མཇལ་རྒྱུའི་འབོད་སྐུལ་བཅས་ཨ་མི་རི་ཀ་གི་གྲོས་ཚོགས་དང་ཨ་རིའི་ཆབ་སྲིད་མི་སྣ་ཚོ་ལ་ལམ་སྟོན་བྱས་འདུག། དེ་ནས་ཐེངས་འདིའི་དྲ་སྣང་གི་བོད་དུ་རྒྱ་ནག་གི་ཟུར་ལྔའི་དྲ་དམག་ཅེས་པ་ངོ་སྤྲོད་དང་། དེ་ཡིས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དང་བཙན་བྱོལ་བོད་མིའི་སྒྲིག་འཛུགས། གཞུང་འབྲེལ་མིན་པའི་ཚོགས་པ་བཅས་ལ་དྲ་ལམ་དུ་ཚུར་རྒོལ་ག་འདྲ་བྱེད་བཞིན་པ་ལ་ང་ཚོས་མཉམ་དུ་ལྟ། ཨ་རིའི་ཧར་ཝར་ཌི་གཙུག་ལག་སློབ་གྲྭའི་བརྡ་འཕྲིན་ཞིབ་འཇུག་ཁང་གིས་ཕྱི་ལོ་2017ལོར་བཏོན་པའི་སྙན་ཐོ་གཙོ་བྱས་པའི་འཛམ་གླིང་གི་ཞིབ་འཇུག་སྡེ་ཁག་ཁག་གིས་བཏོན་པའི་སྙན་ཐོ་དང་དེབ་སོགས་གཞི་ལ་བཞག་ན། རྒྱ་སྐད་དུ་ཝུའུ་མོ་དང་དབྱིན་སྐད་དུ་50 Cent Army འམ་ཡང་ན་བོད་སྐད་ཀྱི་ནང་དུ་ཟུར་ལྔའི་དྲ་དམག་ཅེས་པ་འདི་ནི་ཕྱི་ལོ་2010ལོའི་ཡས་མས་ནས་བརྡ་འཕྲིན་བརྒྱུད་ལམ་དུ་ཡོངས་གྲགས་ངང་རྒྱ་ནག་གཞུང་གི་ལྟ་བ་སྲུང་སྐྱོབ་བྱེད་པའི་ཆེད་དུ་རྒྱ་ནག་གཞུང་དང་ལྟ་བ་མི་མཐུན་པའི་མི་དང་ཚོགས་པ་སོགས་ལ་སྐྱོན་བརྗོད་ཀྱིས་དྲ་ལམ་དུ་ཞལ་ཆད་འབྲི་མཁན་ལ་གླ་ཆ་སྤྲད་དེ་སྐྱེད་སྲིང་བྱེད་པའི་དཔུང་སྡེ་ཞིག་ལ་གོ་བཞིན་འདུག་ཟུར་ལྔའི་དམག་མི་ཞེས་འབོད་དོན་ནི་དྲ་ལམ་དུ་ཞལ་ཆད་གཅིག་བྲིས་པ་ཡིན་ན་ཟུར་ལྔ་རེ་སྤྲོད་བཞིན་པ་དེ་ལ་བརྟེན་ནས་ཟུར་ལྔའི་དྲ་དམག་ཞེས་འབོད་བཞིན་པ་རེད། འདི་ནི་རྒྱ་ནག་རྒྱལ་ནང་དང་ཕྱི་རྒྱལ་གཉིས་གང་དུ་ཡིན་ན་ཡང་དྲ་ལམ་དུ་གནས་ཚུལ་དང་གནད་དོན་ཅི་ཡང་རུང་བའི་ཐད་ལ་རྒྱ་ནག་གཞུང་གི་ལྟ་བ་དང་ལངས་ཕྱོགས་རྩ་འཛིན་བྱེད་པའི་ཐོག་ནས་དྲ་ལམ་དུ་ཞལ་ཆད་བྲིས་ཏེ་གནས་ཚུལ་དང་གནད་དོན་དེའི་ངོ་བོ་ལ་འགྱུར་བ་གཏོང་ཐབས་དང་། མི་མང་གི་བསམ་ཚུལ་ཁ་འཐོར་གཏོང་ཐབས། རྒྱ་ནག་དང་ཁ་གཏད་ཀྱི་ལྟ་བ་འཛིན་མཁན་ནང་ཁུལ་དུ་འགལ་ཟླ་བསླངས་ཏེ་ནང་ཁུལ་གྱི་གཅིག་སྒྲིལ་དང་ནུས་པ་འཐོར་ཐབས་བྱེད་བཞིན་པ། རྒྱ་ནག་གི་སྣང་བརྙན་ཇེ་ལེགས་དང་མི་མང་གི་སེམས་སུ་རྒྱ་ནག་གི་སྣང་བརྙན་སྲུང་སྐྱོབ་བྱེད་མཁན་གྱི་རྒྱ་ནག་གི་དྲ་ལམ་མགྲིན་ཚབ་པ་དང་དྲ་ལམ་དཔྱད་བརྗོད་པ་ཡིན་པ་རེད། ལོ་བཅུའི་སྔོན་ལ་རྒྱ་ནག་གིས་གླ་ཆ་སྤྲོད་བཞིན་པའི་དྲ་དམག་ས་ཡ་2ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད་ལ། ལོ་ཤས་ཀྱི་སྔོན་ལ་ལོ་རེ་རེ་ལ་རྒྱའི་ཟུར་ལྔའི་དྲ་དམག་གིས་མཆན་ས་ཡ་448ལྷག་བྲིས་ཡོད་པ་བཀོད་ཡོད་པ་རེད། ད་ནི་གྲངས་ཀ་འདི་ཚོ་ལས་ལྡབ་ཁ་ཤས་ཀྱིས་འཕར་ཡོད་པ་དང་། ལྷག་པར་དུ་རྒྱའི་དྲ་དམག་གི་དཔུང་སྡེ་དེ་འཆར་གཞི་ལྡན་པ་དང་སྟོབས་ཤུགས་ལྡན་པ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་འདུག་ཡང་རྒྱ་ནག་གི་དྲ་དམག་གིས་རྒོལ་རྡུང་ཐེབས་སའི་ནང་དུ་བོད་པ་བཙན་བྱོལ་བ་ཚོ་ཡང་ཚུད་ཡོད་པ་རེད། དཔེར་ན་ཏོག་དབྱིབས་ནད་ཡམས་ཀྱི་སྐབས་སུ་གོང་ས་མཆོག་གི་གསུང་ཆོས་གནང་སྐབས་དང་བོད་མིའི་སྒྲིག་འཛུགས་ཀྱི་ཐད་གཏོང་། ད་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་རང་དབང་གསར་ཁང་ཁག་གཙོ་བྱས་པའི་བརྙན་དང་པར། གནས་ཚུལ་གྱི་གཤམ་དུ་དྲ་མིང་དང་འགོ་པར་སྣ་ཚོགས་པས་རྒྱ་ཡིག་དང་བོད་ཡིག་དབྱིན་ཡིག་གསུམ་གྱི་ནང་དུ་དུས་རྟག་ཏུ་རྒྱ་ནག་གི་ནེ་རེ་ཊིབ་འམ་རྒྱ་ནག་གི་བཤད་སྟངས་ལྟར་མཆན་འབྲི་བཞིན་པ་མཐོང་རྒྱུ་ཡོད། དཔེར་བརྗོད་གསར་ཤོས་གཅིག་ནི་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་ཡུ་རོབ་ཧྥ་རན་སི་དང་ཧང་གྷ་རི་སོགས་སུ་བསྐྱོད་པའི་སྐབས་སུ། བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་བ་ཚོས་རྗེས་འདེད་ཀྱི་ཐོག་ནས་ས་གནས་སོ་སོའི་ནང་ངོ་རྒོལ་ལས་འགུལ་སྤེལ་བའི་སྐབས་ཀྱི་བརྙན་དང་པར་སོགས་ཀྱི་གཤམ་དུ། རྒྱའི་དྲ་དམག་ཕོན་ཆེན་པོ་ཡོང་ནས་རུབ་རྡུང་དང་སྐྱོན་བརྗོད་བྱེད་བཞིན་པ་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་པད་མ་སྒྲོལ་མ་ལགས་ཀྱིས་ཨེགས་དྲ་ཚིགས་སུ་གནས་ཚུལ་སྤེལ་སོང་། བོད་རང་བཙན་སློབ་ཕྲུག་ཚོགས་པ་ལ་རྒྱའི་དྲ་དམག་གིས་དྲ་ལམ་ནས་སྐྱོན་བརྗོད་དང་རྒོལ་རྡུང་བྱས་པ་དེ་ལོ་རྒྱུས་རིང་པོ་ཡོད་པ་གི་སྐོར་ནས་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་འཆི་མེད་ལྷ་མོ་ལགས་ཀྱིས་དྲ་སྣང་གི་བོད་ལ་ངོ་སྤྲོད་གནང་སོང་། བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་ག་རེ་སྤེལ་བ་ཡིན་ན་ཡང་སྤྱི་ཚོགས་དྲ་རྒྱ་དང་དྲ་རྒྱའི་བརྒྱུད་ནས་རྒྱ་ནག་གཞུང་གིས་དམིགས་བསལ་སྲིད་བྱུས་ནག་པོ་ཅིག་བསྟན་བྱས་ཁོ་རང་ཚོའི་གི་པེ་ཤག་50གི་དམག་མི་བཏང་བྱས་ཨ་ནི་ང་རང་ཚོའི་གི་ལས་འགུལ་ག་རེ་སྤེལ་བ་ཡིན་ན་གོ་རྟོགས་སྤེལ་དང་ཨ་ནི་ཁྱབ་བསྒྲགས་བཏང་ཡས་ཀྱི་ཐབས་ཤེས་བྱེད་བཞིན་པའི་སྐབས་སུ་ཁོ་རང་ཚོའི་གི་ལན་བཞག་ངེས་བཞག་བྱས་ཨ་ནི་ང་རང་ཚོའི་གི་ལས་འགུལ་ག་རེ་སྤེལ་བ་ཡིན་ན་བོད་པའི་གི་འཐབ་རྩོད་སྐོར་ལ་ཡ་ཨ་ནི་སྨད་ར་བཏང་ཡས་དང་གཏོར་བཤིག་བཏང་ཡས་ཀྱི་ཐབས་ཤེས་བྱེད་བཞིན་པ་རེད་ཤག་འདི་སྐབས་སུ་ཁོ་རང་ཚོའི་གི་ལན་དམིགས་བསལ་དེ་ཨ་ནི་རྒྱལ་སྤྱི་ལུང་པ་སྡིངས་ཆ་སྒང་ལ་བགྲོ་གླེང་དང་གྲོས་བསྡུར་ག་རེ་ཚ་པོ་འགྲོ་བའི་སྐབས་སུ་ཨ་ནི་འདི་བེད་སྤྱོད་བཏང་བྱས་ཨ་ནི་མཉམ་དུ་ཨ་རི་གི་ཆབ་སྲིད་ཀྱི་གྲོས་བསྡུར་གྱི་བརྗོད་གཞི་དེ་ཚོ་བེད་སྤྱོད་བཏང་བྱས་ཨ་ནི་ང་རང་ཚོའི་གི་བོད་པའི་འཐབ་རྩོད་དེ་སྦུག་ལ་བཙུགས་བྱས་ཨ་ནི་བོད་པའི་འཐབ་རྩོད་དེ་ཕྱོགས་གཅིག་རེད་ཤག་ཕྱོགས་གཅིག་རེད་ཤག་ཟེར་ནས་ནི་སྐྱོན་འཛུགས་གནང་གི་འདུག་སོང་ཙང་སྲིད་བྱུས་ནག་པོ་དེ་ཚོ་བསྟན་དུས་སྐབས་སུ་ང་རང་ཚོའི་ངོས་འཛིན་བྱེད་ཡ་དེ་ཧང་སང་ཡ་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་མུ་མཐུད་ནས་ཁོ་རང་ཚོའི་གི་རྫུན་བཤད་པ་དང་མུ་བི་བཤད་པ་དེ་ཚོ་ལ་ཡ་ཁ་གཏད་བཅག་ཡ་དེ་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་ཡང་རྒྱ་ནག་གི་ལངས་ཕྱོགས་གསལ་བོ་སྦྱོང་མཁན་དྲ་དམག་དེ་དག་གིས་ཕྱི་རྒྱལ་ནས་སྐྱེས་ཤིང་འཚར་ལོངས་བྱུང་བའི་བོད་མི་ན་གཞོན་ལས་འགུལ་བ་ཚོ་དམིགས་ཡུལ་ལ་འཛིན་བཞིན་ནས་མཆན་འབྲི་བཞིན་པའི་སྐོར་ལ། མཆན་འབྲི་བཞིན་པ་དང་ད་ག་ནང་བཞིན་གྱི་ཡང་རྒྱ་ནག་གཞུང་དང་རྒྱ་ནག་གི་དྲ་དམག་ལ་ལན་འདེབས་དང་བརྡ་ལན་འདི་འདྲ་ཞིག་ཡོད་ཅེས་འཆི་མེད་ལྷ་མོ་ལགས་ཀྱིས་བསྐྱར་དུ་དྲ་སྣང་གི་བོད་ལ་མུ་མཐུད་ནས་བརྗོད་དོན། རྒྱ་ནག་གཞུང་གི་པེ་ཤག་50དམག་མི་དེ་གིས་ང་རང་ཚོའི་གི་བོད་པའི་གཞོན་སྐྱེས་ཡང་མིན་ན་བོད་པ་འཐབ་རྩོད་པ་ཅིག་གི་ལས་འགུལ་ག་རེ་ཡིན་ནའི་སྤེལ་བའི་སྐབས་སུ་ཁོ་རང་ཚོའི་གི་ལན་གཅིག་འདི་བཞག་གི་རེད། ཁྱོད་རང་བོད་མཐོང་མ་མྱོང་ཡིན་པ། ཡང་མིན་ན་ཁྱོད་རང་བཙན་བྱོལ་ནང་ལ་སྐྱེས་པ། ཡང་མིན་ན་བོད་ནང་ལ་ཡ་གནས་ཚུལ་ག་རེ་ཡིན་པ་འདི་ཁྱོད་རང་ཧ་གོ་མེད་ཡ། བཙན་བྱོལ་ནང་ལ་སླེབས་ནས་ལོ་མང་པོ་ཅིག་འགྲོ་ཡོད་རེད་བ་ཟེར་ལབ་ནས་དེ་འདྲས་བཞག་གི་རེད། འདི་དང་མཉམ་དུ་རྒྱ་ནག་གཞུང་བར་ལ་བོད་ཀྱི་གནས་སྟངས་འདི་ཡར་རྒྱས་ཞེ་པོ་འགྲོ་ཡོད་རེད་ཟེར་ནས་མ་བི་བཤད་ཀྱི་རེད། འདིའི་སྐབས་སུ་ང་རང་ཚོའི་བོད་པ་འཐབ་རྩོད་པ་ཅིག་ཆགས་ནས་ང་རང་ཚོའི་གི་ལན་གཙོ་བོ་བརྡ་ལན་ཤུགས་ཆེན་པོ་སྤྲད་ཡ་དེ་ཧང་སང་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལན་དང་པོ། ང་རང་ཚོའི་གི་བོད་ནང་གི་གནས་སྟངས་ག་རེ་ཡིན་པའི་མགོ་ཚོས་པ་དང་མཉམ་དུ་རྒྱལ་སྤྱི་ལུང་པ་སྡིངས་ཆ་སྒང་ལ་བོད་ནང་གི་གནས་སྟངས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ང་ཚོ་གོ་རྟོགས་སྤེལ་ཡ་དེ་ཧང་སང་ཡ་གལ་ཆེན་པོ་དང་ང་ཚོ་འགན་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་བཙན་བྱོལ་ནང་ལ་འཚར་ལོངས་བྱེད་མཁན་ཡིན་ནའི་རེད། སྐྱེས་པ་ཡིན་ནའི་རེད། བོད་མ་མཐོང་ཡ་དང་བོད་འགྲོ་ཡ་གི་གོ་སྐབས་མེད་པ་འདི་ང་རང་ཚོའི་གི་དོན་དག་ག་རེ། རྒྱ་ནག་གཞུང་གིས་ང་རང་ཚོའི་ལུང་པ་འཕྲོག་ཡིན་ཙང་ང་རང་ཚོའི་གོ་སྐབས་དེ་ཡོད་མ་རེད་བ། སོང་ཙང་འདི་གནས་ཚུལ་འདི་ང་རང་ཚོའི་གི་གོ་རྟོགས་སྤེལ་དང་རྒྱལ་སྤྱི་ལུང་པ་སྡིངས་ཆ་སྒང་ལ་སྤྲད་བཀྲམ་ཡ་འདི་ཧང་སང་ཡ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འདི་དང་མཉམ་དུ་སྤྱི་བཏང་ནས་ང་རང་ཚོའི་གི་བཙན་བྱོལ་ནང་ལ་ཡ་དཀའ་ངལ་མང་པོ་ཅིག་བསམ་བློ་བཏང་པ་ཡིན་ན། དཔེ་ཆ་བཞག་ན་བོད་སྐད་མ་ཤེས་ཡ། ཡང་མིན་ན་ང་རང་ཚོའི་གི་བོད་ནང་གི་གནས་སྟངས་ག་རེ་ཡིན་མིན་འདི་མགོ་མ་ཚོས་ཡ། འདི་དང་མཉམ་དུ་ཤོག་གུ་གི་དཀའ་ངལ་ག་རེ་འཕྲད་པ་དང་དེ་ཚོ་གང་ག་དཀའ་ངལ་མང་ཆེ་ང་རང་ཚོ་ལུང་པ་མེད་ཙང་དཀའ་ངལ་འཕྲད་ཀྱི་ཡོད་རེད་བ། དེ་ཚོ་གང་ག་ང་རང་ཚོའི་གི་བོད་པའི་གི་དམིགས་བསལ་བོད་པ་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོ་གི་དཀའ་ངལ་དེ་ཆགས་ཀྱི་ཡོད་རེད། ང་རང་ཚོའི་གི་བོད་པ་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོ་གི་དཀའ་ངལ་འདི་རྒྱ་ནག་གཞུང་དང་རྒྱ་ནག་གི་པེ་ཤག་50་གི་དམག་མི་འདི་གིས་བོད་པ་གི་ཉམས་མྱོང་མ་རེད་ཟེར་ནས་ལབ་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། སོང་ཙང་ང་རང་ཚོའི་གི་བོད་པ་བོད་རིགས་སྤུན་ཟླ་ཡོངས་ཀྱི་སེམས་ཤུགས་མི་རིགས་ཀྱི་ལ་རྒྱ་ག་རེ་ཡོད་པ་ཡིན་ནའི་དེ་ཚོ་གང་ག་མཉམ་རུབ་བྱས་བྱས་རྒྱལ་སྤྱི་ལུང་པ་སྡིངས་ཆ་སྒང་ལ་ང་རང་ཚོའི་གི་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོ་གི་ཉམས་མྱོང་དེ་ཚོ་བཀྲམ་ཡ་གོ་རྟོགས་སྤེལ་ཡ་ཧང་སང་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སོང་ཙང་སོ་སོའི་གི་ཉམས་མྱོང་དེ་ཚོ་ཐོག་ནས་ང་ཚོ་མུ་མཐུད་ནས་རྒྱལ་སྤྱི་ལུང་པ་སྡིངས་ཆ་སྒང་ལ་བཀྲམ་ཡ་དེ་ཧང་སང་ཡ་གལ་ཆེན་པོ་ཆགས་ཀྱི་ཡོད་ཙང་རྣམ་པ་ལྷན་རྒྱས་ཚོ་གང་ག་མཉམ་རུབ་བྱས་བྱས་ང་རང་ཚོས་མུ་མཐུད་ནས་བོད་པའི་འཐབ་རྩོད་ནང་ལ་ཡ་འཛུལ་ཞུགས་བྱེད་རོགས་གནང་ཟེར་ནས་རེ་སྐུལ་ཞུ་ཡ་ཡིན། རྒྱ་ནག་གཞུང་གིས་ད་ལྟའི་བར་དུ་ཟུར་ལྔའི་དྲ་དམག་གི་སྐོར་ལ་རྒྱལ་སྤྱིའི་ནང་གི་ཉམས་ཞིབ་པ་དང་ཆེད་མཁས་པ་སོགས་ཀྱིས་བཏོན་པའི་སྙན་ཐོ་ཁག་ལ་ངོས་ལེན་བྱེད་ཀྱི་མེད་པ་རེད། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།